འགྲོ་དགོས་བསམ་བྱུང་། དེ་ལས་ཁོ་རང་གཉིས་ཤོར་ཡིན་ས་རེད། བྱས་ཙང་ད་ང་རང་མི་གཅིག་གཅིག་པོ་འགྲོ་གི་ཡིན་ད། ད་རང་ད་ང་རང་མི་གཅིག་ཡིན་འགྲོ་ཡ་རེད་ཤག་ཡང་གཉིས་ལ་ཤོར་བ་རེད། ངའི་གྲོགས་པོ་འདི་ལོང་བ་ཞིག་ཡིན། ང་མ་ལངས་གོང་ནས་ཞོགས་པ་སྔ་མོ་ལངས་རྗེས་སྲང་ལ་ཕྱིན་ཚར་ཤག་ཉེན་ཁ་རེད་འདུག་བ། གྲོགས་པོ། ཨ་ཙི། ཨ་ཙི། གྲོགས་པོ། སླེབས་སོང་ཨ། མ་སྒུག་པ་བྱས་ནས་འདུག་སེ་ཕྱིན་པ་ཡིན་ན་དངོས་གནས་ཉེན་ཁ་རེད་འདུག་བ། ཉེན་ཁ་ག་རེ་ཡོད་རེད། ད་དུས་རྒྱུན་ནས་ངའི་འཚོ་བ་དེ་འདྲ་རེད་བ། ད་ཡིན་ནའི་གྲོགས་པོ། ཁྱེད་རང་མིག་གིས་མཐོང་གི་མེད་པ་དང་། ལྷག་པར་དུ་གྲོང་ཁྱེར་ཆེན་པོ་འདི་ལ་ཁྱེད་རང་ཆ་རྒྱུས་ཡོད་མ་རེད་བ། དེ་སྒང་ལ་རླངས་འཁོར་འདི་འདྲའི་མང་པོ། མི་འདི་འདྲའི་མང་པོ། དངོས་གནས་ང་ནི་དཔེ་སེམས་ཁྲལ་བྱུང་། སེམས་ཁྲལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། རྒྱལ་ཁབ་ཀྱིས་ང་ཚོ་ལོང་བ་ལ་ལམ་ཁ་བཟོས་ཡོད་རེད། དེ་མ་ཚད་ང་ཚོའི་ལག་པ་ན་ཡོད་པའི་རྒྱུག་པ་དེ་ཡོད་པའི་ཤོག་གོ་ང་ཚོ་ལོང་བ་ག་བ་ཡིན་ན་འགྲོ་ཐུབ་ཀྱི་རེད་ད། དེ་རེད། ད་ཡིན་ནའི་གྲོགས་པོ། ཁྱེད་རང་འདུག་སེ་སྲང་ལ་ཕྱིན་ནས་ནི་ལྟད་མོ་ནི་ག་གེ་མཐོང་གི་མ་རེད། དེ་ལས་སོ་སོའི་ནང་ལ་དྲོད་སོབ་སོབ་བྱས་བྱས་བསྡད་བསྡད་ན་དེ་དགའ་ས་མ་རེད་པས། དེ་འདྲའི་མཐོང་ཆུང་ལ། ཁྱེད་རང་ཚོ་མིག་གིས་ལྟད་མོ་ལྟ་གི་ཡོད་རེད། ང་ཚོ་སེམས་ཀྱིས་ལྟད་མོ་ལྟ་གི་ཡོད་རེད། མཚམས་མཚམས་ཁྱེད་རང་ཚོ་མིག་གི་ལྟད་མོ་ལས་ང་ཚོ་སེམས་ཀྱི་ལྟད་མོ་དེ་ཆེ་ཆེ་ཆེ་རེད་ད། བཀའ་དྲིན་ཆེ། ཨ་ལེ། ཡ་ཡ་ཡ། ད་གང་ལྟར་དེ་རིང་ཁྱེད་རང་ཡིན་གཅིག་མིན་གཅིག་སྲང་ལ་འགྲོ་དགོས་ཟེར་ནས་ཨུ་ཚུགས་བརྒྱབ་ན། ངའི་གྲོགས་པོ་རང་གི་ཁ་ལ་ཉན་དགོས། རང་གིས། ངས་ཁྱེད་རང་ཁྲིད་རྗེས་ཕྱིན་ན་ག་འདྲས་འདུག་ག་བ་ག་བ། དེ་རིང་ཁྲོམ་ལ་ཡང་ངས་ཁྱེད་རང་ཁྲིད། ཨོ་ཙི། རང་གིས་ང་ཁྲིད་ཨེ། ཁྱོད་མ་བསྐོས་ད་བསྐོ་ཆེ། ཡིན་ད་ཡིན། དེ་རིང་ངས་ཁྱེད་རང་ཁྲོམ་ལ་ཁྲིད་ཐུབ་མ་སོང་ན་ངའི་མིང་ལ་ཉི་མ་དབང་འདུས་ཟེར་ལབ་གི་མ། ཨ་ཙི་ཨ་ཙི། སྐུ་རླུང་བཞེས་དགོས་མ་རེད་ལ། བྱས་ན། ངས་རང་གི་ཁ་ལ་ཉན་དགོས། ཁྱེད་རང་ང་ཁྲིད་ད། བྱས་ན་འགྲོ་གྲོགས་པོ། ལགས་སོ། གྲོགས་པོ། ཨོ་གྲོགས་པོ། ད་ང་ཡང་ཁ་ཏོག་ཙམ་སྐམ་སོང་བ། རང་གིས་ང་ཇ་འཐུང་ས་ཅིག་ལ་ཁྲིད་ན་ཡོང་པ་འདུག་གས། མི་ཁོ་རྙོག་དྲ་འདུག་ག་ཨ། གྲོགས་པོ། ང་གཉིས་གཉིས་ཚིག་ཇ་འཐུང་ག་འགྲོ། དེ་ཚིག་ཇ་ཁང་ཞིག་འདུག་ཨ་ཙི། ཨེ་ཤོག་དེ་ཚིག་ཇ་ཁང་ཞིག་འདུག་དུས་ལྟར་ཚིག་ཇ་ཁང་། དངོས་འབྲེལ་རེད་འདུག་ག་གྲོགས་པོ། ཁྱེད་རང་གི་ཕ་གིའི་ཚིག་ཇ་ཁང་ཡིན་པ་ག་འདྲས་བྱས་ནས་ཧ་གོ་སོང་ངས། འོ་ཙི། གྲོགས་པོ་རང་གིས་ཧ་གོ་མ་སོང་ངས། ཚིག་ཇ་དྲི་མ་ཞིམ་པོ་དེ་འདྲས། དེ་ཚོ་ཚིག་ཇ་བཟོ་བའི་སྒྲ་ཡང་གོ་གི་འདུག་ག་ཨ་ཙི། རྣམ་པ་ཚོ། ལོང་བའི་ཤེས་རབ་ཀྱི་མིག་དེ་ང་ཚོའི་ཤ་ཡི་མིག་ལས་ཀྱང་གསལ་བ་འདུག་ག་བྱས་ན་གྲོགས་པོ་དེ་རིང་ང་གཉིས་སོང་ནས་སྐྱིད་པོ་ཅིག་འཐུང་གི་ཡིན་ད། ཡིན་ད་ཡིན། ཚིག་ཇ་སྦྱིན་བདག་ང་ཡིན་ད། སྒོར་མོ་ང་སྤྲད་གི་ཡིན། ཨ་ཙི། སྦྱིན་བདག་ལབ་དགོས་མ་རེད་ཅེ། ང་ག་འདྲས་ཐོབ་འདུག་ནས་ལས་ཁྱེད་རང་ལོང་བ་ཅིག་ལ་འོ་བརྒྱལ་ཞུས་ན་དེ་ད་ངོ་ཚ་རོགས་རེད་བ། དེ་འདྲའི་མ་གསུངས་དང་། ང་མིག་ལོང་བ་ཡིན་ནའི་ངའི་དངུལ་ཁུག་ལོང་བ་མ་རེད་ད། རེད་མ་རེད་རྣམ་པ་ཚོ། བཀའ་དྲིན་ཆེ། བཀའ་དྲིན་ཆེ། གོ་སོང་ང་གྲོགས་པོ། གོ་སོང་གོ་སོང་། མིག་དངོས་གནས་ལོང་བ་ལོང་ན་རེད་འདུག་ག་ད་ཡིན་ནའི་ལས། ཁ་དེ་ལོང་བ་རེད་མི་འདུག་ག་ལགས་སོ་གྲོགས་པོ། བྱས་ན་ང་གཉིས་འགྲོ་ཨ་རེད། ཡ་འགྲོ་གྲོགས་པོ། ཕེབས་ཤོག་ཨ་ལེ། ཡ་ཡ། ད་སླེབས་འགྲོ་འདུག་ག་ཡ་གྲོགས་པོ། དེ་ཡིན་ད་ཡ། ལོ་ལོ། ཨ་ཙི་ཨ་ཙི། ཨ་ལེ་ཏོག་ཙམ་སྒུག་ཨོ། ག་རེ་བྱས་སོང་གྲོགས་པོ། ཁྱེད་རང་ཅོག་ཙེའི་སྒང་ལ་བསྡད་འགྲོ་བྱས་སོང་བ། ཨོ། ཏོག་ཙམ་མ་གཏོགས་ངས་ལོང་བ་གི་ཞབས་འདྲེན་ཞུ་འགྲོ་རེད་བ། བྱས་ཙང་། ད་དཀའ་ལས་ཁག་པོ་འདུག་མཚམས་མཚམས་ལ་ཉི་མ་དབང་འདུས་ཀྱིས་ཆ་ཚང་མཐོང་གི་འདུག་བ། ཡང་སྐབས་སྐབས་ལ་ག་གེ་ཅིག་མཐོང་གི་མི་འདུག་ངས་འདུག་བསམ་བློ་ཅིག་བཏང་ཡོང་དུས། ད་དཔེ་ང་ནི་དོགས་པ་འདི་ཆེ་ནས་ཆེ་རུ་འགྲོ་ནས། ཉི་མ་དབང་འདུས་དངོས་གནས་ལོང་བ་ཡིན་དང་མིན་ལ་ཐེ་ཚོམ་ཞེ་དྲག་ཟ་གི་འདུག་ལྷན་རྒྱས་ཚོ། བྱས་ན་རྣམ་པ་ལྷན་རྒྱས་ཚོ། དེ་རིང་ང་ཚོས་ཀྱི་ཡུལ་དངོས་འདི་ནས་ལོང་བ་དབང་འདུས་དངོས་གནས་ལོང་བ་རེད་འདུག་དང་མི་འདུག་ཚོད་ལྟ་བྱས་ན། རེད་མ་རེད། བློ་ལ་འབབ་པས། ཡ་ཡ། བྱས་ན། གྲོགས་པོ་ལགས། ལོ་གྲོགས་པོ། ཁྱེད་རང་གིས་འདུག་སེ་བསམ་བློ་བཏང་ཡོང་དུས་ད་ལྟ་ང་གཉིས་ཡོད་ས་འདི་ན། མི་ག་ཚད་ཅིག་གིས་ང་གཉིས་ལ་བལྟས་ཡོད་རྒྱུ་རེད་བསམ་གྱི་འདུག་ད་དྲི་བ་འདི་ལོང་བ་གཅིག་ལ་མཚོན་ན་དཔེ་དཀའ་པོ་རེད་པ། མི་100། 200། ད་ངས་བསམ་བློ་ཞིག་བཏང་ཨ། རེད། གྲོགས་པོ་རྣམ་པ། བྱས་ན་ཁྱེད་རྣམ་པ་གིས་ང་ལ་དགའ་བསུ་ཤུགས་ཆེན་པོ་ཅིག་ཞུས་ན་ཨ་ཆོག་ བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། ངེད་ཀྱི་དགའ་བསུ་སྒྲ་ལ་ཉན་ན་མི་100་ཙམ་ཡོང་ས་རེད་པ། མི་100་ཨེ། ད་ཡིན་ནའི་ལས་ཕ་གི་ནས་མི་མང་པོ་གཅིག་གིས་ཕྱག་རྩ་བ་ནས་བརྒྱབ་མ་སོང་ཨ། ཨོ། གྲོགས་པོ་རྣམ་པ། ད་འདི་འདྲས་མ་བྱེད་ད། སྐུ་མཁྱེན། ཁྱེད་རྣམ་པ་གིས་ཡང་བསྐྱར་ང་ལ་དགའ་བསུ་ཡག་པོ་བྱས་ན་ཨེ་ཆོག་ཚང་མ་མཉམ་དུ་ཡིན་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རང་གིས་བཤད་པ་ངོ་མ་རེད་འདུག་ག་མི་100་གིས་ག་པར་ཚད་ཀྱི་རེད། མི་400་ལྷག་ཙམ་འདུག་ག་མི་400་ལ། དངོས་གནས། ཕལ་ཆེར་ཡིན་ས་རེད། གྲོགས་པོ། ད་འདུག་སེ་བསམ་བློ་བཏང་ཡོང་དུས། ད་སྔ་ངས་ཁྱེད་རང་ལ་དངོས་གནས་མཐོང་ཆུང་བྱེད་ཀྱི་ཏོག་ཙམ་མང་དྲགས་འདུག་ག་དངོས་གནས་ཁྱེད་རང་མིག་ཡོད་མ་རེད་དེ། ང་ཚོ་མིག་ཡོད་མཁན་ཚོས་གང་མཐོང་པ་དེ་ཕལ་ཆེར་མཐོང་གི་ཡོད་པ་འདྲ་ཞིག་རེད་འདུག་བ། ཨོ། དེ་འདྲ་ཡིན་ད་ཡིན་གྲོགས་པོ། གྲོགས་པོ་རང་ཚོ་མཐོང་མ་ཐུབ་ཡ་མང་པོ་ཅིག་ང་ཚོའི་ལོང་བ་གིས་མཐོང་ཐུབ་ཀྱི་རེད་ད། ཡ། ང་ཚོ་མིག་ཡོད་མཁན་གྱིས་མ་མཐོང་པ་ཁྱོད་ཚོས་མཐོང་གི་རེད་ཨེ། ཡིན་ད་ཡིན། ཡིན་ད་ཡིན། དེ་ད་ང་ཡིད་ཆེས་མེད། དཔེར་ན་གྲོགས་པོ་རང་གིས་ཕ་གིའི་ཟ་ཁང་ཅིག་ཡོད་པ་མཐོང་གི་འདུག་ཨ། འདུག་ད་ཡིན་ན་ཡང་ཟ་ཁང་འདི་ན་ཚོང་ཡག་ལོས་ཡོད་མེད་མཐོང་གི་ཡོད་ཀྱི་མ་རེད་པ། དེ་ད་སུས་མཐོང་གི་མ་རེད་འོ། ང་ཡང་མཐོང་གི་འདུག་ཨ། ག་འདྲས་བྱས་ནས། ངས་བལྟས་པའི་སྐབས་སུ་ཟ་ཁང་ཕ་གི་ན་ཚོང་ཡག་པོ་ཞེ་དྲག་འདུག་ཡ། ཞབས་ཞུ་མ་གི་སྐད་གདངས་ལ་ལྟ་དུས་ཙམ་པ་བྲེལ་བ་ཚ་པོ་འདུག་ལ། སྐུ་མགྲོན་མང་པོ་ཅིག་རླུང་ཡང་བཏིང་གི་འདུག་འདུག་ཁོང་ཚོའི་ཞབས་ཞུ་རྣམ་འགྱུར་དཔེ་སྡུག་ཅག་རེད་ཤག་བྱས་ཙང་དེ་རིང་ཁ་སང་ཚོང་ཁང་མང་པོ་ཅིག་དང་ཟ་ཁང་མང་པོ་ཅིག་ཚོ་ཐོག་མར་བཙུགས་པའི་སྐབས་སུ་རྣམ་འགྱུར་ཡག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས་ཚོང་ཡག་རུ་ཡག་རུ་འགྲོ་དུས་ཙམ་པ་རྣམ་འགྱུར་དེ་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ལ། ཚོང་ཡག་ནས་ཡག་རུ་འགྲོ་དུས་རྣམ་འགྱུར་དེ་སྡུག་ནས་སྡུག་ད་ཡིན་ནའི་ཐང་། མིན་ནའི་ཐང་། ཞེ་དྲག་ཧ་གོ་གི་མི་འདུག་ཨ། བྱས་ཙང་དོན་དུ་གྲོགས་པོ་རང་གིས་མཐོང་མ་མཐོང་ཡང་ངས་མཐོང་ཐུབ་པ་ག་རེ་མཐོང་ཉེན་འཁྲུག་འདུག་ད་གྲོགས་པོ་ངས་འདུག་ཟེར་ནས་བལྟ་བསྡད་དུས་ཕ་གི་གི་གསོལ་མགྲོན་ཁང་ཆེན་པོ་ཞིག་གི་ནང་ལོགས་ལ། སྦྱིན་བདག་ཆེན་པོ་ཁ་ཤས་ཀྱིས་ཟས་རིགས་འདྲ་མིན་སྣ་ཚོགས་མང་པོ་ཅིག་མཆོད་ནས། སྐྱིད་པོ་སྐྱིད་རྐྱང་བྱས་ནས་བཞུགས་འདུག་ག་ཁོང་ཚོས་ཟས་རིགས་འདྲ་མིན་སྣ་ཚོགས་ཤིག་ད་མཆོད་ཀྱི་ཡོད་མ་རེད་ད། ཁོང་ཚོའི་གི་མཆོད་ཡག་དེ་རྩྭ་དང་འདམ་པ་རེད། རྩྭ་དང་འདམ་པ་ཨེ། ལྷན་རྒྱས་ཚོ། ལོང་བ་རེད་འདུག་ག་ལོང་བས་ལོང་གཏམ་བཤད་ཀྱི་འདུག་ག་ཁོང་ཚོས་མཆོད་ཡག་རྩྭ་དང་འདམ་པ་རེད་མི་འདུག་ཉ་ཤ། བྱ་ཤ། ཕག་ཤ་ལ་སོགས་པ་མཆོད་བྱས་བསྡད་འདུག་གོ། རྩྭ་དང་འདམ་པ་ཡིན་ད་ཡིན། ཁོང་ཚོས་ཉི་མ་རྟག་པར་རྒྱན་སྤྲོས་ལོངས་སྤྱོད་བྱས་བསྡད་ཙང་བྱ་ཤ་ཉ་ཤ་ཕག་ཤ་ག་རེ་ཟ་བ་ཡིན་ནའི་གང་ལྟར་རྩྭ་དང་འདམ་པ་ཟ་བའི་ཚོར་བ་མ་གཏོགས་ཡོད་མ་རེད། ད་བྱས་ན་གྲོགས་པོ། ཕ་གིའི་ཁུག་ཀྱོག་དེ་ལ། གྲོང་གསེབ་ནས་ཡོང་པའི་ལས་མི་ཁ་ཤས་ཤིག་གིས། རྩམ་པ་རྐྱང་སྐམ་བྱས་ནས་བསྡད་འདུག་བ། ཁོང་ཚོས་རྩམ་པ་རྐྱང་སྐམ་བྱེད་ཀྱི་ཡོད་མ་རེད་ད། ཁོང་ཚོས་ཟ་ཡག་དེ་གྲོ་མ་མར་ཁུ་རེད། གྲོ་མ་མར་ཁུ། ག་རེ་བྱས་ནས། ཡིན་ད་ཡིན། ཁོང་ཚོས་ཞོགས་ཀས་ནས་དགོང་དག་བར་དུ་ཨབ་ལས་བྱེད་དཀའ་ལས་ཞེ་དྲག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ཁོང་ཚོའི་སེམས་ནང་ལ་སྤྲོ་སྣང་དེ་དང་བདེ་སྐྱིད་དེ་ཡོད་ཙང་ཁོང་ཚོས་ཁ་ལ་ཟ་ཡག་དེ་རྩམ་པ་ཡིན་ནའི་ལས་གྲོ་མ་མར་ཁུ་ཟ་བའི་ཚོར་བ་ཡོད་རེད། གྲོ་མ་མར་ཁུ་ཟེར་བའི། ཨོ་ཡ་ཡ། ད་གང་ལྟར་ངས་ནི་མཛེས་པའི་གི་ཁོར་ཡུག་དེ་དྲོ་སྐྱིད་ཉི་མའི་འོད་མདངས་ཀྱི་འོག་ལ་འདུག་སེ་བྱས་ནས་གཅིག་མཐོང་ཡོང་དུས། ང་ཚོ་མིག་ཡོད་མཁན་དེ་ཚོ། ཁྱོད་ཚོ་ལོང་བ་དེ་ཚོ་དང་བསྡུར་བ་ཡིན་ན། དངོས་གནས། ཐ་ན་སོ་སོ་ག་པར་ཡོད་ཡང་ཧ་མ་གོ་བྱས། ང་ཚོ་དཔེ་སྐྱིད་པོ་རེད་ཅེས་བསམ་གི། ངས་ཁོར་ཡུག་བཙོག་པོ་དང་གད་སྙིགས་མང་པོ་འདི་འདྲ་མ་མཐོང་བའི་སྐབས་སུ། ཁྱེད་རང་ཚོ་མིག་གིས་མཐོང་མཁན་དང་བསྡུར་ན། ང་ཚོ་ལོང་བ་ས་དེ་དངོས་གནས་སྐྱིད་པོ་རེད་འདུག་ག། ངས་རྩྭ་ཐང་ཆེན་པོའི་ཐོག་ལ་བུ་དང་བུ་མོ་ཚོ་དགའ་བའི་རྩེད་མོ་རྩེ་བ་དེ་ཚོ་གཅིག་མཐོང་ཡོང་དུས། ཁོང་ཚོ་ལོང་བ་ཚོ་དང་བསྡུར་ན་ང་ཚོ་དངོས་གནས་སྐྱིད་པོ་ཞེ་དྲག་ཡིན་བསམ་གྱི་འདུག། ང་ཚོས་བུ་དང་བུ་མོ་ཚོ་རྣམ་འགྱུར་རྫུན་མ་དང་ཕན་ཚུན་མིག་ལོག་ལྟ་རེས་བྱེད་པ་དེ་ཚོ་མ་མཐོང་བའི་སྐབས་སུ། དངོས་གནས་ང་ཚོ་མིག་མ་མཐོང་མཁན་དེ་ཚོ་ཁྱོད་ཚོ་མིག་མཐོང་མཁན་དང་བསྡུར་ན་སྐྱིད་པོ་རེད་འདུག་ག། ངས། ཐུགས་རྗེ་གནང་། ངས་དཔྱིད་ཀ་མེ་ཏོག་བཞད་པ་མཐོང་གི་འདུག། ངས་སྟོན་ཀ་མེ་ཏོག་ཡལ་བ་ཚོར་གི་འདུག། ངས་མེ་ཏོག་གི་མཛེས་སྡུག་དེ་མཐོང་གི་འདུག། ངས་མེ་ཏོག་འོག་ལ་དུག་དང་ཚེར་མ་ཡོད་པ་ཚོར་གི་འདུག། ངས་དབྱར་ཁ་སྤང་ལ་འཇའ་ཚོན་ཤར་བ་འདི་གི་ཁ་དོག་ཡིད་དུ་འོང་བ་དེ་མཐོང་གི་འདུག། ངས་འཇའ་ཚོན་གྱི་ཁ་དོག་མཛེས་པོ་ཡོད་ནའི་སྙིང་པོ་མེད་པ་ཚོར་གི་འདུག་ངས་ཕ་གིའི་མི་ཚོས་སོ་སོའི་འཚོ་བའི་ཆེད་དུ་དཀའ་ལས་ཆེན་པོ་བརྒྱབ་ནས་རྔུལ་ནག་ཁྲོམ་ཁྲོམ་དུ་བཞུར་གྱི་ཡོད་པ་དེ་མཐོང་གི་འདུག་ངས་མི་རྣམས་ཀྱིས་རྔུལ་ནག་ཁྲོམ་ཁྲོམ་བྱས་དཀའ་ལས་བརྒྱབ་པ་ཡིན་ནའི་སེམས་ནང་ལ་བདེ་སྐྱིད་ཚོར་གྱི་ཡོད་པ་མཐོང་གི་འདུག་ངས་ང་ཚོའི་ཕ་མ་རྒན་འཁོགས་ཚོས་སོ་སོའི་བུ་ཕྲུག་ཆེད་དུ་སྐུ་ལས་ཆེན་པོ་རྒྱག་གི་ཡོད་པ་དེ་མཐོང་གི་འདུག་ངས་ཕ་མས་བུ་ཕྲུག་ཆེད་དུ་དཀའ་ལས་མང་པོ་བརྒྱབ་ན་ཡང་བུ་ཕྲུག་དེ་ཚོ་ལ་འབྲས་བུ་བཟང་པོ་སྨིན་ཡ་ཡོད་པ་ཚོར་གྱི་འདུག་ངས་དེ་རིང་འདི་གར་ཕེབས་པའི་གཟིགས་མོ་བ་ལྷན་རྒྱས་ཀྱི་གདོང་ལ་དགའ་བའི་འཛུམ་མདངས་ཀྱིས་ཁེངས་ཡོད་པ་དེ་མཐོང་གི་འདུག་ངས་བརྙན་འཕྲིན་མདུན་ལ་ཁྱིམ་ཚང་ཁྲི་སྟོང་མང་པོ་དགོད་སྒྲ་ལྷིང་ལྷིང་བྱས་བསྡད་པ་ཚོར་གྱི་འདུག་ཨ། ཐུགས་རྗེ་གནང་། ངས། ངས། ད་གྲོགས་པོ། གང་ལྟར་དེ་རིང་ང་གཉིས་འདུག་སེ་ཁ་བརྡ་ལབ་ཡོང་དུས་ངས་གནས་ལུགས་གལ་ཆེན་པོ་ཞིག་རྟོགས་སོང་། ག་རེ་ཟེར་ན། མིག་གིས་མཐོང་བ་ལས་སེམས་ཀྱིས་ཚོར་ན་ཡག་ད་ག་རང་རེད་གྲོགས་པོ། ངོ་མ་བྱས་ན་ད་མིག་གིས་མཐོང་ན་ད་མིག་གིས་མཐོང་ན་ཡག་གི་རེད། བྱས་ཙང་། ད་ཡིན་ནའི་ལས། མཚམས་མཚམས་ཡང་བཤད་ཚུལ་ལ་ཡ། མཐོང་བ་བརྒྱ་ལས། མཐོང་བ་བརྒྱ་ལས། ཐོས་པ་བརྒྱ་ལས་མཐོང་བ་གཅིག་དགའ་ས། ད་དགའ་ས། ཡིན་ནའི་དེ་རིང་ངས་གཟིགས་མོ་བ་ལྷན་རྒྱས་ལ་ག་རེ་ཞུ་ཡ་ཡིན་ཟེར་ན། མིག་གིས་མཐོང་བ་ལས་སེམས་ཀྱིས་མ་ཚོར་བ་ཡིན་ན་ཕྱིའི་རྣམ་པ་དེ་ནང་མགོ་སྐོར་ཐེབས་པའི་ཉེན་ཁ་ཡོད་རེད་ད། ད་ག་རང་རེད། ལྷན་རྒྱས་རྣམ་པ་ཚོ། ནང་གི་སེམས་མགོ་སྐོར་ཐེབས་ཡོང་གོ།